ང་རང་ཚོས་ཅིག་ད་ག་ཅིག་དཔེར་ན་ང་རང་ཚོས་ཅིག་ལྷ་ཁང་ནང་ལོགས་ལ་ཡ་བསྡད། མཚམས་ཁང་ནང་ལོགས་ལ་བསྡད། ཡང་ན་ཅིག་ག་རེ་ཞུ་བས་ད་ཕར་ཅིག་འདུ་ཁང་ནང་ལོགས་ལ་ཡ་བསྡད་བྱས་སྒོམ་རྒྱག་དུས་ཙང་ནས་སྒོམ་རྒྱག་དུས་ཡག་མདོག་ཁ་པོ་རུ་ཅིག་བསམ་པ་བཟང་མདོག་ཁ་པོ་རུ་ཅིག་ཡོད་པ་དེ་ཕན་གྱི་མ་རེད། དངོས་གནས་དྲང་གནས་དཔེར་ན་དམག་རྒྱབ་རན་དུས་ཙང་ནས་དམག་ས་ལ་འགྲོ་ནས་གཡུལ་ས་ལ་འགྲོ་ནས་དམག་རྒྱག་དུས་ཙང་དེ་དུས་ཙང་ནས་ཡག་པོ་འདུག་ན་ཕན་གྱི་རེད་མ་གཏོགས་ནམ་རྒྱུན་ཁ་པོ་བཤད་བསྡད་མཁན་དེ་ཕན་ཐོགས་མེད། ནམ་རྒྱུན་དམག་ཡུལ་ལ་མེད་དུས་ཙང་ད་དཔེ་གྲི་མགོ་འཕུར། དཔེ་རྩལ་ཆེ་མདོག་ཁ་པོ་བྱས་བསྡད་ཡ་དེ་འགྲིག་གི་མ་རེད། ཕན་ཐོགས་མེད་ད་དེ། དམག་དངོས་གནས་རྒྱག་དུས་ཙང་ནས་ད་ཁོས་དངོས་གནས་དྲང་གནས་དེ་ཁ་གཏད་གཅོག་མཁན་རེད་པ་བྱས་དེ་འདྲ་ཞིག་ཁ་གཏད་ག་ཚོད་བཅག་ཐུབ་འདུག་མི་འདུག་ཁ་གཏད་ག་ཚོད་ཅིག་བཅག་ཐུབ་ཡིན་ན་ཁོ་དམག་མི་བཟང་ང་དངོས་གནས་དྲང་གནས་གོ་ཆོད་པ་ཅིག་ཆགས། ད་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན་དུས་རྒྱུན་དེ་ག་སེ་བསྡད་དུས་ཡག་མདོག་ཁ་པོ་དེ་ཕན་ཐོགས་མ། ད་དངོས་གནས་དྲང་གནས་པའི་ལས་ཀ་འདྲ་པོ་ལས་ཡང་ན་ཅིག་རྙོག་དྲ་ཚ་པོ་རུ་དེ་འདྲའི་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་ཉོན་མོངས་པ་པའི་སྐྱེ་འགྲོ་སྐྱེ་འགྲོ་བྱས་དེའི་ཁ་ཐུག་དེ་ལ་ཡ་ཨ་ནི་ཁོས་ག་རེ་བྱེད་ཀྱི་འདུག་ཆོས་ཀྱི་ཉམས་ལེན་དེ་ཚོ་བེད་སྤྱོད་བཏང་ནས་ཆོས་ཀྱི་ནུས་པ་པའི་རྩལ་སྤྲུགས་ནས་ཨ་ནི་ཁོས་ཉོན་མོངས་པ་དེ་ལ་གཉེན་པོ་བསྟེན་གྱི་འདུག་དེ་ལ་སོ་སོ་ལ་ཡ་པའི་སོ་སོའི་གི་གདོང་ལེན་བྱེད་ཀྱི་འདུག་ཁ་གཏད་བཅག་གི་འདུག་མི་འདུག་དེ་ལ་བལྟའོ། དེ་དུས་ཁ་གཏད་བཅག་ཐུབ་ཀྱི་མི་འདུག་ནམ་རྒྱུན་གཅིག་ཡིན་མདོག་མདོག་བྱེད་དེ་གི་འདི་རྦད་དེ་རྫུན་མ་རེད། ཕན་ཐོགས་གི་མ། དེ་ནས་ཡིན་རྒྱུ་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཉོན་མོངས་པ་ལ་ག་རེ་ཟེར་རེད་བྱེད་དགོས་རེད། ཉོན་མོངས་པ་ཨ་ཡ། ད་ཉོན་མོངས་པ་མང་པོ་ཞིག་ཡོད་རེད། རྩ་བའི་ཉོན་མོངས་དང་ཉེ་བའི་ཉོན་མོངས་དང་གཅིག་ཉོན་མོངས་པ་དེ་ད་ནང་བཞིན་གཅིག་བཤད་དུས་ཙང་ནས་དེ་ནས་ཉོན་མོངས་པ་84000་ལ་ཆོས་ཀྱི་ཕུང་པོ་84000་ཟེར་ད་ཉོན་མོངས་པ་མང་ཐག་ཆོད་ཡོད་རེད། ད་དེའི་ནང་དཔེར་ན་ཉོན་མོངས་པ་ནམ་རྒྱུན་བཤད་རེད། རྩ་བའི་དུག་གསུམ། རྩ་བ་དུག་གསུམ་ཅེས་བཤད་ཡོད་རེད། ཉོན་མོངས་པ་ཐམས་ཅད་དུག་གསུམ་འདུ་རེད། ད་དེ་ནས་ཡིན་དུས་ཙང་ཉོན་མོངས་པ་དུག་གསུམ་ཟེར་ཡ་དེ་རྩིས་གྲངས་བྱས་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་བཤད་ཡ་རེད་པ། ད་ཡིན་པས་ནས་ད་དེ་ཉོན་མོངས་པ་དུག་གསུམ་དེ་དུས་གཅིག་ལ་ཁ་གཏད་བཅག་ག་ལ་ཁག་པོ་རེད། སྔོན་ལ་ཉོན་མོངས་པ་ཁོ་རང་ངོས་ཟིན་ཐུབ་དགོས། ནམ་རྒྱུན་ང་ཚོ་མཚན་ཉིད་པའི་གི་ཉོན་མོངས་པའི་མཚན་ཉིད་ཅིག་བཞག་གི་ཡོད་རེད་པ། ད་གཅིག་གཅིག་རེད་མིན་གཅིག་གཅིག་མཚུངས་ལྡན་དང་གཅིག་རྣམ་པར་ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་ལྡན་དང་གཅིག་ཉོན་མོངས་པ་ཞེས་དེ་ཕན་ཐོགས་མེད་ད། ད་ཉོན་མོངས་པ་ཟེར་ཡ་དེ་དངོས་གནས་དྲང་གནས་སོ་སོ་ལ་པའི་ངོ་འཕྲོད་ནས་ད་ཉོན་མོངས་པ་ཟེར་མཁན་དེ་རེད་དོ་བསམ་པ་འདྲ་པོ་ཅིག་དཔེ་ཐོག་ལ་མ་ཡིན་པ་དངོས་གནས་དྲང་གནས་སེམས་ཐོག་ལ་པའི་ངོ་འདྲ་པོ་ཅིག་འཕྲོད་ནས་འདི་རེད་དོ་བསམ་པ་ཅིག་ངོ་འཕྲོད། ངོ་འཕྲོད་ན། ད་དེ་ལ་ཡང་ཉོན་མོངས་པ་ཟེར་དཔེར་ན་ཞེ་སྡང་འདྲ་པོ་ཅིག་ཡིན་པས་ན་ཉོན་མོངས་པ་ཅེས་ཁོ་ཉོན་མོངས་པ་ཡིན་པ་ཁོ་སྐྱོན་དང་བཅས་པ་ཡིན་པ་ངོ་འཕྲོད་ཡ་ལས་སླ་པོ་རེད། འདོད་ཆགས་འདི་དཀའ་ལས་ཁག་པོ་ཡོད། གཏི་མུག་དེ་ངས་གཏི་མུག་ཁོ་རང་ག་རེ་ཡིན་ཞེ་དྲག་མགོ་ཚོས་མ་ཐལ། གཏི་མུག་ངོས་མི་ཟིན། དེ་གཏི་མུག་ཟེར་དུས་ཙང་ད་དུ་ནམ་རྒྱུན་དཔེ་ཆ་ནང་ཅིག་བཤད་བསྡད་རེད་པ། ཡིན་ན་ད་ལྟའི་གི་རང་སེམས་ཐོག་འདི་ལ་ཡ་ཨོ་གཏི་མུག་འདི་རེད་ད་ཟེར་ཅིག་ངོ་སྤྲོད་ཅིག་སོ་སོས་ཅིག་མཛུབ་གུ་བཙུགས་བྱུང་དཀའ་ལས་ཁག་པོ་འདུག་དེ་ནས་ཡིན་དུས་ཙང་དེ་ངོ་འཕྲོད་དགོས་རེད། ལྷག་པར་དུ་ང་རང་ཚོ་ཉོན་མོངས་སྤངས་པའི་སྐབས་ལ་ཡ་ཉོན་མོངས་པ་ཐམས་ཅད་དེ་བྱེད་ལ་ནི་སྤང་ཐུབ་མ་རེད། དེ་ནས་ཡིན་དུས་ཙང་ཉོན་མོངས་པ་སོ་སོ་ལ་པའི་ཉོན་མོངས་པ་ཆེ་ཤོས་ག་རེ་ཡིན་པས་ང་རང་སོ་སོ་ལ་པའི་ད་ང་ཨིན་ཇི་སྐད་ལ་མ་པྲོ་བྷ་ལེམ་རྙོག་དྲ་ཚ་ཤོས་ག་རེ་ཡིན་པ་དེ་སྔོན་ལ་ཡང་ངོས་ཟིན། དེ་སྔོན་ལ་པའི་སྦྱང་དུ་བལྟ་དགོས་རེད། ད་སོ་སོར་ཉོན་མོངས་པ་ཆེན་པོ་ཡིན་ན་བླ་མ་ལ་ཡང་པས་ང་དེ་ཉོན་མོངས་པ་དེ་ནང་ཆེ་ཤོས་པས་འདི་གི་པས་རྙོག་དྲ་ཚ་བ་བཟོ་གི་འདུག་ཟེར་བླ་མ་ལ་ཡང་དེ་ཞུ་དགོས་རེད། བླ་མས་ཀྱང་པས་ཆོས་ཐམས་ཅད་ལ་པས་དེ་གཉེན་པོ་ལ་པས་དཀྲུགས་ནས་པས་ཉམས་ལེན་ཐམས་ཅད་ཕལ་ཆེར་པས་ཆོས་ཀྱི་ནང་བཤད་བཞག་པའི་ཉམས་ལེན་ཚང་མ་ལོ་ཕལ་ཆེར་དེ་གཉེན་པོ་འདྲ་པོ་ཅིག་བཟོས་བྱས་འདི་སློབ་མ་དེ་ལ་ཡང་གནང་དགོས་རེད། ད་དེ་ལ་ཡང་ཉམས་ལེན་བྱེད་སྟངས་དེ་ལ་ཡང་ནམ་རྒྱུན་གསུངས་པ་ནང་བཞིན་ཕྱི་ཡོངས་འཛིན་དགེ་བའི་བཤེས་གཉེན་དང་ནང་ཡོངས་འཛིན་ཐབས་ལ་མཁས་པ་གསུངས་པ་ནང་བཞིན། ཕྱི་ཡོངས་འཛིན་དགེ་བའི་བཤེས་གཉེན་དེ་ད་བླ་མའམ་ད་གང་ཟག་ཕྱི་རོལ་དུ་བཞུགས་བསྡད་པ་དེ་གིས་ད་སྤང་བླང་གི་གནད་འགག་འདི་འདྲ་འདི་འདྲ་རེད་སོ་སོར་བསྟན་གྱི་རེད། དེ་བསྟན་པ་ནང་བཞིན་གྱི་སོ་སོའི་གི་ནང་གི་ཡོངས་འཛིན་གྱི་ཐབས་ལ་མཁས་པ་ཟེར་ན་འདྲ་འདུག་སོ་སོ་རང་ཉིད་ཀྱིས་བླ་མས་ཇི་ལྟར་བསྟན་པ་ནང་བཞིན་དེ་ཚུལ་བཞིན་དུ་ཉམས་སུ་ལེན་པར་བྱེད་དགོས་ཉམས་ལེན་བྱེད་དགོས་རེད་མ་གཏོགས། ཕྱི་ཡོངས་འཛིན་དགེ་བའི་བཤེས་གཉེན་ཅིག་ཡོད་པ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། དཔེར་ན་དམག་ཅིག་བརྒྱབ་པ་ཡིན་ན་ཡང་དམག་རྒྱག་དུས་ག་འདྲ་བྱེད་དགོས་རེད་ཟེར་ན། ཕྱི་རོལ་ནས་པའི་དམག་དཔུང་ཚོགས་ཡག་པོ་ཅིག་དགོས་རེད་གྲ་སྒྲིག་བྱ། ནང་ལ་གསང་བའི་ལས་ཁུངས་བཏང་བྱས། གསང་བའི་ལས་ཁུངས་གསང་བ་རེད་ད། ཅིག་གསང་ཉུལ་བ་དེ་འདྲ་བཏང་བྱས་ནང་ལོགས་ནས་ཁོ་རང་ཚོ་པའི་གཅིག་གིས་གཅིག་ལ་ཡ་པའི་ངོ་ལོག་བྱེད་བཅུག་ནས་ངོ་ལོག་བཅུག་ནང་འཁྲུག་རྒྱག་བཅུག་རེད་ད། ད་དེ་ནས་ནང་འཁྲུག་རྒྱབ་བཅུག་ནང་ལོགས་ལ་པའི་གྲ་སྒྲིག་ཆ་ཚང་བྱས་ཚར་བ་ཨ་ནི་ཕྱི་ལོགས་ནས་དམག་རྒྱག་ཡོང་དུས་ཙང་ཨ་ནི་པའི་མཆིལ་མ་ནང་བཅས་ལམ་སང་པའི་གཏོར་ཆོག་རེད། ཕྱི་ལོགས་ལ་དམག་རྒྱག་ཡོང་ག་ཅིག་ནང་ལོགས་དེ་ཁོ་ཚོ་དཔུང་དྲག་པོ་ཞེ་པོ་ཅིག་དཔེ་མཐུན་སྒྲིལ་ཆེན་པོ་ཞེ་པོ་ཅིག་ཡོད་པས་ནི་ཅང་ན་ཕོ་གཏོར་ཐུབ་མ་རེད། ལས་སླ་གཏོར་ཐུབ་མ་རེད། ལྷག་པར་དུ་ཡང་མཚམས་མཚམས་ཕྱི་མ་ནང་བྱས་བཞག་རེད་པ། བླ་མ་དེ་གིས་གཅིག་བསྟེན་ཁ་བྱས་སོ་སོ་ཡང་ཕར་ཕྱོགས་དེ་ཕྱོགས་དེ་ལངས་བསྡད་པ་ནམ་རྒྱུན་རེད་པ། བླ་མ་དེ་གདམས་ངག་བསྟེན་ཁ་བྱས་ན་མ་བྱས་ན་སོ་སོ་དངོས་གནས་ཀྱི་ལངས་རྒྱུ་དེ་ཕར་ཕྱོགས་དེ་ག་རེ་ཟེར་དགྲ་གི་ཕྱོགས་དེ་ལངས་བསྡད་རེད་པ། བླ་མས་བསྟེན་བྱས་བླ་མ་ཁོ་རང་ཕྱི་མ་ནང་བྱས་བླ་མ་ཕམ་བཅུག་ག་དུས་ཡིན་ན་སློབ་མ་མང་པོ་ཅིག་གིས་བླ་མ་ཁོ་རང་ཕམ་བཅུག་བྱས་རེད། བླ་མ་དེ་ཕྱི་ལོགས་དམག་འདྲ་པོ་ཅིག་རེད་པ། བླ་མ་ཅིག་དམག་རྒྱག་ཅིག་དམག་མི་ཚང་མ་ཁྲིད་ནས་ཡོང་ག་བྱས་ནས་བླ་མ་མཐའ་མ་རེད་དེ་ཕམ་བྱས་བྲོས་དགོས་ཡོད། བྱས་ཙང་དེ་འདྲས་མ་ཡིན་པ་བྱས། སོ་སོ་ཡིན་ནའི་བླ་མའི་ཕྱོགས་བྱས་ནས། ཁོ་ལ་བླ་མའི་ཕྱོགས་དེ་ནམ་རྒྱུན་སོ་སོ་ཁོ་དང་ཐག་ཉེ་བོ་ཡོད་རེད་པ། ཉོན་མོངས་པ་དེ་དང་ཐག་ཉེ་བོ་ཡོད་རེད་དེ། ཡིན་ནའི་སྐབས་དེ་དུས་ཙང་ནས་བླ་མའི་ཕྱོགས་བྱས་ནས་ཨོ་ཕྱི་མ་ནང་བྱས། ངོ་ལོག་བྱས་ནས་ཕྱི་མ་ནང་བྱས། ཁོ་ཡོང་ང་ཐབས་ཤེས་བྱས་ནས་དེ་བྱས་ཨ་ནི་ལྡོག་ཤོག་བྱས་ཙང་དེ་འདྲ་བོ་བྱེད་དགོས་ད། ད་ངོ་ལོག་དེ་འདྲ་བའི་ངོ་ལོག་དེ་ག་རེ་ཟེར། གཉེན་པོ་དེ་རེད། གཉེན་པོ་སོ་སོའི་སྒོ་ནས། དེ་ནས་ཞེ་བཅད་དང་མོས་གུས་དྲག་པོ་ནི་ཆུ་རྒྱུན་ལས་ཅི་ཅི་བྱ། དེ་འདྲས་བྱས་ནས་དེ་འདྲས་བྱས་ནས་པས་དེ་བཟོ་དགོས་རེད། དེ་ནས་ཡིན་དུས་ང་ཚོ་རྩེད་མོ་རྩེ་བ་ནང་བཞིན་བྱ་དགོས་རེད། སྤུ་གུ་རྩེད་མོ་རྩེ་བ་ནང་བཞིན། དཔེར་ན་སྤུ་གུ་རྩེད་མོ་རྩེ་དུས་ཙང་དཔེར་ན་སྤུ་གུ་རྩེད་མོ་རྩེ་བ་ནང་བཞིན་བྱས་ནས། དཔེར་ན་ཉི་མ་གཅིག་ལ་བཀའ་གདམས་པའི་གོང་མ་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ཞིག་འདུག་བ། རྩེད་མོ་འདྲ་རྩེ་བ་ནང་བཞིན་བྱས་ནས་ཉི་མ་གཅིག་ལ་འཆར་གཞི་བཞག་ནས། དཔེར་ན་ཉི་མ་འདི་ལ་ཡ་དཔེར་ན་སོ་སོའི་རེའུ་མིག་འདྲ་བ་ཅིག་བཟོས་བྱས། གཅིག་དེ་དཔེ་ག་རེ་ཟེར། དཔེར་ན་ང་རང་ཚོ་དེ་ནམ་རྒྱུན་ཆེས་མ་རེད་པ། ད་དེ་རྒྱལ་པོ་རྒྱལ་མཚན་རྩེ་བ་ནང་བཞིན་བཟོས། ནག་པོའི་ཕྱོགས་དེ་རྡེའུ་ནག་པོ་ཁ་ཤས་ཤིག་དཀར་པོ་ཁ་ཤས་བཞག་ད་དེ་རིང་དངོས་གནས་དྲང་གནས་དགེ་བའི་བློ་གཅིག་སྐྱེས་པ་ཡིན་ན་རྡེའུ་དཀར་པོ་གཅིག་བཞག་མི་དགེ་བའི་བློ་གཅིག་སྐྱེས་པ་ཡིན་ན་རྡེའུ་ནག་པོ་གཅིག་བཞག་ད་ཐ་མ་རེད་དུས་ཙང་ནས་སོ་སོའི་གི་ཉེན་ཁ་ལྷག་ལ་ཡ་ཨ་ནི། དེ་རིང་སོ་སོ་ལ་རྡེའུ་ནག་པོ་ག་ཚོད་ཐོབ་འདུག་རྡེའུ་དཀར་པོ་ག་ཚོད་ཐོབ་འདུག་བལྟས་ནས། དེ་འདྲའི་བྱས་བྱས། རྩིས་གྲངས་བྱས་ནས་གྲངས་ཀ་བརྒྱབ་ནས་དངོས་གནས་དྲང་གནས། ཨེ་ཡོང་མི་ཡོང་ཅིག་བལྟས་ནས་གྲངས་ཀ་བརྒྱབ་ནས་དེ་འདྲའི་འགྲོ་དགོས་རེད་མ་གཏོགས། ཡོང་ན་ཡོང་མ་ཡོང་ན་མ་ཡོང་ད་དེ་འདྲའི་བསྡད་བསྡད་ན་ཡོང་མ་རེད། མདོར་ན་རྗེ་བཙུན་མི་བསྐྱོད་རྡོ་རྗེ་གིས་ཡང་ཁྲིད་གཞན་དག་ཅིག་དང་ག་རེ་གསུངས་ཡོད་ཟེར་ན། ཀརྨ་ཀམ་ཚང་ལ་གདམས་པའི་ཁྲིད་ཟེར་ཡ་ཅིག་ཀརྨ་ཀམ་ཚང་གི་དེ་ག་རེ་ཟེར་དེ་ཡིན། འདི་སྒྲུབ་པ་པ་རྣམས་ལ་གདམས་པའི་ཁྲིད་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེང་སང་མི་ཁ་ཤས་ཤིག་ལབ་ཀྱི་འདུག་དེ་བས་ཀརྨ་པ་འདི་གིས་དེ་ནི་ཁྲིད་རྒྱག་གི་མི་འདུག་ཁྲིད་རྒྱག་གི་མི་འདུག་ཁྲིད་རྒྱབ་ཤེས་ཀྱི་ཡོད་ས་མ་རེད་ལབ་ཀྱི་འདུག་དེ་བདེན་པ་རེད། ངས་ཁྲིད་རྒྱབ་ཀྱི་ཡོད་དེ། ཨ་ནི་ཁྲིད་ཟེར་དུས་ཙང་ག་རེ་ཟེར་ན། ང་ཚོ་མཁར་དང་ཁྲ་འགུ་ཁྲིད་ཟེར་ཡ་དེ་ལམ་སྣ་ཁྲིད་པའི་དོན་དག་ཅིག་རེད་བ། དཔེར་ན་མི་འདྲ་བ་ཅིག་ཁོའི་ལག་པ་ནས་འཇུས་ནས་ཁྲིད་འགྲོ་བའི་དོན་དག་རེད་བ། མི་གཞན་ཅིག་ཁྲིད་འགྲོ་བའི་བྱ་བྱེད་ལས་འཛིན་དུ་ཆགས་བསྡད་ཡོད་རེད་བ། བྱེད་པ་པོ་དང་འབྲེལ་བའི་གི་བྱ་བ་འདྲ་ཆགས་བསྡད་ཡོད་རེད། བྱེད་པ་པོ་དང་འབྲེལ་བའི་བྱ་བ། ཡིན་ན་ཡང་ཁོང་ག་རེ་གསུངས་སོང་། ངས་ཁྲིད་ཁ་བྱེད་དུས་ཁོ་ཚོ་ཡོང་གི་མི་འདུག་ཟེར། བསླབ་པ་གསུམ་གྱི་ཁང་བཟང་། བསླབ་པ་གསུམ་གྱི་ཁང་པའི་ནང་ཁྲིད་ཁ་བྱེད་ཡོང་གི་མི་འདུག་ཟེར། ངས་ཁྲིད་ག་རེ་བྱེད་ཡག་རེད་ད། ཤོག་ཟེར་ལབ་ཡིན་འཐེན་ཁ་བྱེད་ཁོ་མར་འཐེན་འགྲོ། དེ་འདྲ་ཡིན་དུས་ཙང་ངས་ཁྲིད་རྒྱག་ཤེས་མི་འདུག་ད། ད་ཁྲིད་ག་འདྲ་རྒྱག་ཧ་གོ་མི་འདུག་ད་དེ་འདྲ་པོ་ཆགས།